ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་ཡང་གོ་ནི་གོང་གསལ་དང་སྟབས་བསྟུན་བརྙན་ཐུང་བཟོས་ཏེ་པ་ལས་སོ། ཨ་ནི་དེ་རིང་ད་ང་དང་རོགས་པ་ཨ་བུ། ཨ་བུ་ཁཱན། ཨ་བུ་ཁཱན། ད་ང་ཚོ་གཉིས་དེ་རིང་ཡང་མེག་ལོར་ལ་ཅིག་འགྲོ་ཡ་ཡིན། ཨ་ནི་ང་ཏིས་ཡང་ལས་ཀ་རུ་ཡིག་ཆ་རུ་འདི་བཟོ་དགོས་འདུག་ར། ཨ་ནི་འདི་ཤུགས་པ་རུ་ལ་ཨ་བུ་ཁོ་རང་ཡང་ཅིག་རོགས་པ་རུ་ཁ་ཤས་ཐུག་ཡོད་ས་རེད། ཨ་ནི་ད་གང་ཐོན་ནས་ཤོག་ར། དམ་ཉམས་ལ་སྒང་ལ་མེག་ལོར་ལ་ཞོགས་ཇ་ཡག་པོ་ཅིག་བཏབ་སོང་། ཨ་ནི་རྗེས་ལ་བདེ་སྡོད་ལས་ཁུངས་ལ་འགྲོ་ཡ་བྱས་ཡིག་ཆ་འདི་ཚོ་བཟོས་མ་རེད། རེད་རེད། ཡ་ནི་ཨ་བུ་ཁཱན་ཅིག་ལས་ཡོང་ངེས་ཟེར། དེ་ལ། Good morning, everybody. Good morning. ཨོ་ཁེ། ད་ང་ཚོ་ད་མེག་ལོར་གྷན་ཇི་གི་ཇུས་གཏོགས་བརྒྱབ་ལས་ར། ཨ་ནི་འདི་ཇུས་གཏོགས་བརྒྱབ་དེ་འདྲ་རུ་ཤོག་ཇུས་གཏོགས་བརྒྱབ་དེ་འདྲ་རུ་ཤོག་ཨ་བུ་ཁོ་རང་དེ་ཞོགས་ཇ་ཟ་བ་རེད། ད་དེ་ཞ་ཆེ་དེ། དེ་སི་ཊལ་དེ་ཝ་སྐྱབས་པ། ཁོ་འདི་ཆ་གཉིས་ལྔ་ཡིན། ད་དེ་ཡག་པོ་ཅིག་ངས་ལ་སོགས་སོགས་ལྟར་ར། ཨ་ནི་ལས་ཁུངས་ལ་ཡང་ཡིག་ཆ་ཞིག་བཟོ་དགོས་མ་རེད། A few moments later. སྐོར་ར་འགྲོ་དེ་ཡོད་ཆེ་དེ། རྒྱ་གར་ཁ་ཤས་དེ་བིའུ་མཐོང་ནས་ཧང་རོང་བསམ་དེ་ཅི་དེ་ང་ཚོ་མེག་ལོར་གྷན་ཇི་གི་བིའུ་མཐོང་དུ། ཨོ་གྲོགས་པོ་རིན་པོ་ཚོ། ད་ང་གླིང་སྐོར་སླེབས་དུས་ཨ་ནི་དེ་ཞིག་སྐོར་ར་བརྒྱབ། ཨ་ནི་རྗེས་ལ་ག་པར་འགྲོ་མེད་ལྟ་ཡིན་པ། སྦག་སུ་འགྲོ་མེད་ཡམ་ན། བཟང་པོ་རིན་པོ་ཆེ་འགྲོ་མེད་ལྟ་ཡིན་པ། ཨ་ནི་ད་ནང་ང་ལས་ཀ་ཆ་ག་མི་ཞིག་དོན་དག་འགྲོ་མ་སོང་། ག་ལེ་ན་ཁོང་ཚོ་སྐུ་ངོ་ལགས་ཀྱི་དེ་བདེ་དོན་ལས་ཁུངས་ཀྱི་སྐུ་ངོ་ཕྱི་ལོགས་ཕེབས་ལ་སོ། འོ་དེ་གི་ད་ཉིན་གུང་ཆུ་ཚོད་2་པ་ལ་ཤོར་ལ་སོ། ཨ་ནི་ད་ཡར་མར་ད་དུས་ཚོད་མ་ཤོར་ནས་ཡོད། ཡར་མར་དེ་སྐོར་ར་བརྒྱབ་དུས། ཨ་ནི་དེ་རིང་ཡག་ཤོས་དེ་ལ་མེག་ལོར་གྱི་གནམ་གཤིས་དཔེ་གསལ་པོ་རེད་ཤག་དེ། མེག་ལོར་གནམ་གཤིས་སྔོ་ཐིང་ངེ་རེད་ཤག་དེ། གཞན་པ་ནམ་རྒྱུན་ག་དུས་མེག་ལོར་སླེབས་ན་ཡིན་དེ་ཅིག་ཡོད་ར། ལས་ཀ་དོན་དག་ལ། མང་ཆེ་རུ་ཆར་པ་རྒྱག་རྒྱག་པ་རུ་རེད་ཤག་ད་ཕལ་ཆེར་ཆར་དུས་རྫོགས་ཡོད་ལ་ཡོད་ཟེར་ཡོད་དེ། གཙང་མ་ཞུ་འདུག་དེ། དེ་རིང་ལྷོད་ལྷོད་བྱས་ནས། དེ་རིང་གི་གུང་སེང་དེ་ལྷོད་ལྷོད་བྱས་ནས་ཁྱད་མེད་ར་རེད་ཤག་ཨ་ནི་རྗེས་ལ་ཉོ་དོན་གྱི་འདི་ཆོག་ར། ཨ་ནི་འོ་ད་ཐང་གི་ངེད་ཀྱི་འདི་ལ་སོགས་རེད། ཡིག་ཆ་ཅིག་ཡིག་ཆ་བཟོ་ཡག་ཅིག་སྐོར་སྐད་ཆ་བཤད་སོང་། ཨ་ནི་ད་ཉིན་གུང་ཡོད་ལས་ཀ་ཚར་གྱི་ར། ཨ་ནི་ནང་མ་ལ་ངེད་སོང་ལ་ངེད་ཀྱི་ཡིག་ཆ་ག་རེ་ལ་ཨེབ་ལའི་བྱས་མེད་འོ་དེ་ཌི་ཊེལ་ངེད་ལ་འོ། ཡ་ཡ་ནི་གཟིགས་གཟིགས་རོགས་བྱེད། ཨོ་ཁེ། ད་ང་ད་ལྟ་ཌལ་ལེག་སླེབས་སོང་ར། ཌལ་ལེག་ཨ་པར་ཌི་སི་ཌལ་ལེག་ལ། ད་བཟང་པོ་ལ་སར་པ་རའི་ཞིག་སྤྲད་ར། བཟང་པོ་སར་པ་རའི་ཞིག་སྤྲད་ནི་ཁོ་ཡིན་དེས་ཁ་མ་ར་ཉན་བསྡད་མ་རེད། དེ་ཌལ་ལེག་ཆུ་དེ་མྱང་ལ་ཡན་ཆད་དེ་ཡུལ་དེ། ད་ངས་བཟང་པོ་ལ་སར་པ་རའི་ཞིག་སྤྲད་ར་ཁོ་ལ། ངས་ཁོ་ལ་ལིག་ཡོད་ལ་ན་ཧེ་གུ་ཞིག་ལམ་ཡང་ཁོ་ལ་ལིག་ཡོད་ན་ནི་ཡོད། ཨོ་ཨོ་ལ། བཀྲ་ཤིས་བདེ་ལེགས། Surprise, surprise, surprise. ཨེ་མ་འདི་ཡུན་རིང་སྐུ་གཟུགས་བདེ་ཐང་། ཨ་ནི་ཁོང་ལ་ག་རེ་ཟེར་དེ་ད་དེ་རིང་། ད་རྒྱལ་པོའི་ཟས་རེད་ད། ད་དེ་རིང་བཟང་པོ་རང་ཡང་འགྱུར་ངོ་ཅིག་གླེང་པ། ཁ་སང་སླེབས་དུས་ཡོད་ཁོ་ཁ་ལག་ཚ་པོ་རེ་སྟར་དེ་ཞུ་ཡ། ད་དེ་རིང་ཁོ་ལས་ཀ་སོ་སོ་བྱེད་དེ་ཞུ་དེ། ཨ་འདི་གཞས་སོ་སོ་ཉན་དེ་ཞུ་དེ། ཡོད་ཤེས། ད་ད་ར་ཞོགས་ཀས་ནས་བཟང་པོ་ཁོ་རང་གི་ང་ལ་ཕོན་ལས་ཟེར་ར། ཁ་ལ་སོ་ཡ་ས་ས་གི་ནས་ཡུ་ཊུབ་བཟོས་ལ་ཟེར་ཁོ་རང་ཡོད། ཞོགས་ཀས་ནས་ཁ་ལ་སོ་ཡ། ཨེབ། ཡུ་ཊུབ་བཟོས་ཨེབ་ག་རེ་ལ་ཟེར་དེ། ཨེབ་དེ་ལབ་དེ་ལ་ཟེར་ཡ། ད་འོ་དེ་ཆེན་ཨ་དེ་ཁོ་རང་དེ་ཨེབ་ལག་པ་ལེན་པ་དེ། ད་ང་ཡག་པོ་ཤེས་ཀྱི་ཡོད་ལབ་མེད་ད་ཡ། ཨེབ་སིམ་པལ་རེད་ཡ། ཨ་ནི་ད་ལྟ་བཟང་པོ་ཁོ་རང་བི་ཟི་རེད་ཤེས་དེ། ད་དུས་ཚོད་དེ་དེ་ཟ་ཡི་ར་ནི་ཁོ་ལ་ཨེབ་དེ་འགྲེལ་བཤད་རྒྱག་པ་ར་མ་རེད། དེ་སོ་སོ་ཉན་དེ་བཞག་ཤེས་དེ། དེ་ག་རེ་ཡོད་ཅེས་བཟང་པོ། རྒྱལ་པོ་རེད། ཧ། དེ་ཆོས་ཤིག་དང་བླ་མ་དེ་ཚོ་དེ་བསྡད་ས། ཆོས་ཤིག་དེ་ཡང་ང་ཚོ་ད་ཆོས་བཤད་ལས་དེ། ཨ་ནི་ནི། ཆོས་བཤད་ཟེར་མཁན་དེ་ལ་རྐུབ་བཀྱག་ཅིག་ཡོད་རེད། དེ་ལ་བཞུགས་ཁྲི་རང་ལེགས་མ་རེད། ཡང་ནམ་རྒྱུན་དང་འདི་འདྲ་ཡིན་པ་ཞིག་ལ་ཡང་རྒྱབ་ལ་ཉན་ས་ཡོད་དེ། ཨ་ནི། དེ་ནས་ཡང་ཆོས་ཤིག་དང་བཞུགས་ཁྲི་རང་མ་རེད། ཨ་ནི་ནི། བཞུགས་ཁྲི་ད་ཆ་ཤས་རོ་ཞེས་བྱ་ནས་ཡོད་རེད། ཨ་ནི་དེ་གང་ལ་ག་ར་འདི་ས་རེད། རྒྱབ་ལ་གར་ག་ར། འདི་ཡང་ཨ་ནི་ཁོ་དེ་དེ་རྐུབ་བཀྱག་འགྲོ་དེ་ཡོད་ང་ཚོ། ཅོག་ཙེ། འདི་ལ་ག་ཚོད་རེད་ད། ད་དེ་ལ་དུ་མ་རོགས་གོ། ད་ལྟ་རྩིས་རྒྱག་གི་རེད་བ་ཡིན། ཌོ་ལར་ཌོ་ལར་ན་ཕབ་གི་རེད་ཌོ་ལར། ཡིན་ར་ང་ཌོ་ལར་མ་ར། ཧ་རི་གོ། ཨ་ན། ང་ཚོ་ཌོ་ལར་མ་ད་རྒྱ་གར་པེ་ས་རྩིས་རྒྱག་གོ་མ་ད། དེ་དེ་ནི་ཁོང་ནི་དེ་ཌོ་ལར་ན་ཚོང་ཡོད་ད་ཌོ་ལར་དེ། ཡིན་ན་ནི་བྱས་དེ་ཡ། ཨ་ནི་ནི། བཞུགས་ཁྲི་རྒྱབ་ཡོད་འགྲོ་རེད་ད། འདི་ལ་ཅི་ད་བཞུགས་ཁྲི་རང་ལ་ཡིན་མི་འདུག་ཡོ། ང་ཚོ་བཞུགས་ཁྲི་ལ་ག་བྱེད་ཡིན་མ་རེད། བཞུགས་ཁྲི་རང་མ་རེད། ད་འདི་བཟོས་ནས་ཉི་མ་ག་ཚོད་འགོར་སོང་། ད་འདི་བདུན་ཕྲག་གཉིས་པ་ཡིན། བདུན་ཕྲག་གཉིས་པ། བདུན་ཕྲག་གཉིས་ད་འགོར་རེད། ད་དེ་བཟང་པོ་ག་ར་ཅིག་འགོར་རེད་ཞུ་དེ། ད་སི་པི་ཀར་བེ་ཊི་རི་བཟོས་ཟེར་དེ་ག་སྟེ། མ་རེད། ཀྱེ་ཁོང་ཉར་མཁན་རེད་དེ། མོ་བལ་གཉིས་གཉིས་འདུག་ཀྱེ་རེད། ཁ་ལོ་རེད། གཅིག་STD་གཅིག་ལོ་ཀལ་རེད་དེ། ཡ་ཡ་ད་ཁོ་གཉིས་ཏིས་ཁ་མ་ཉན་བདེ་བ་མ་རེད་ད། རྒྱུར་མོ་ཅིག་ལ་ཡང་ད། རྗེས་མ་ད་བ་ནི་ཡང་ཁོ་གཉིས་ཐོས་དུས་ཚོད་རང་ཡིན་ཡག་ས་མ་རེད་ཡ། ད་དེ་རིང་ཁ་མ་རྒྱག་ཡིན་པ། ཆ་ནི་ངས། ཨོ་ཆ་ཤི་ད། ད་བཟང་མོ་ཁོ་རང་གི་ཤིང་ཁང་སྒང་དེ་ལ་ཀེ་ཧྥེ་ཞིག་འདུག་དེ། ཀེ་ཧྥེ་དེ་བཞིན་ནས་ཞིག་འདུག་ར་དེ། ད་བཟང་མོ་ཁོ་རང་དེ་མོ་བལ་ཁྱི་ལས་སྟེ། ད་ཁོ་ལ་དེ་ཞིང་ཨེ་ཌིང་ཏིས་ལ་བོ་ར། ཡ་མ་འགྲིག་ཨེབ་དེ་མིང་ལ་ཨིན་ཤོཊ་ལེ། ཨིན་ཤོཊ་པི་ལེ་སི་ཊོར་ནང་ཡོད་རེད་ཡོ། ཨིན་ཤོཊ་ལེ་ཤོང་། ཡིན་རེད། ཡ་འོ་དེ་རེད། ཨ་དེ་འདུག་དེ་ལ་ཨམ་དེ་བི་ཌིའོ་འདུག་ད་ཁྱེད་རང་བི་ཌིའོ་བཟོས་ན་བི་ཌིའོ་བྱས་རེད། པར་ཁོ་རང་གི་ཡང་བི་ཌིའོ་བཟོས་ན་འདི་ནས་འགྲོ་རེད། འདི་འགྲོ་ན། དེ་པར་འོང་ལི་འདུག་ད་འདི་ནང་པར་གཅིག་པུ་ལུས། ད་ཁྱེད་རང་བི་ཌིའོ་བཟོས་ན་ད་བི་ཌིའོ་འདི་འགྲོ་འགྲོ་ས། ད་བི་ཌིའོ་འདི་པར་བི་འགྲིག་ཡོད་རེད། ཁྱེད་རང་དེ་བི་ཌིའོ་འགྲིག་ཡོད་རེད། ད་ཁྱེད་རང་དེ་ཆ་ཡིན་ན། ད་ཤིང་ང་འདི་འདུག་འདི་འདྲི་འདི་ནེམ་ནེམ་ས། འདི་ཁྱེད་རང་ཀཊ་འགྲོ་བྱས་ན་འདི་པར་ལ་བྱམས་བརྩེ་འགྲོ་ས། འདི་ཕྱིན་ཆད་འདིར་ནེམ་ནེམ་འགྲོ་དེ། འདི་ལ་ཁྱེད་རང་ཀཊ་བྱས་ཡོད་རེད། འདི་ཚོ། འདི་མར་མི་དང་། འདི་ད་འདྲི་བ་བྱེད་ར། ཨ་ནི་ཡང་མཉམ་དུ་པར་བི་བྱས་ད་ཁྱེད་རང་འདི་སྒོ་ནས་ཡང་པར་འགྲོ་འདི་ཁྱི་པར་འགྲོ་བྱས་ན། ད་འདི་ནི་འདིར་ཀྲིག་ནི་མེད་དེ། ནེམ་ས། འདི་ད་ད་ཡིན་ན་དེ། ཨེག་ཛམ་པལ་ད་ཡ་རུ་ཡིན་ན། དེ་འདྲ་རེད་གོ། ད་ང་ཚོ་ཚོང་ལ་ནི་དེ་དཔེ་གཏོང་དེ་དྲང་མོ་གཏོང་དེ་དེ་དེ་དྲང་མོ་གཏོང་དེ་ཡོད། པེབ་སི། ད་དེ་ལས་མི་འདུག་བས། དེ་ལས་ལོ་རེད། ལས་ལས་ཤིག་འོ་དེ་རེད། འོ་དེ་རེད། 3 hours later. ཨོ་ཁེ། ད་ང་ཚོ་ཆུ་ཚོད་འདིར་བཞག་དགོང་དག་གི་མཚན་གྱི་ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་འདུག་ར། ཨ་ནི་ད་དེ་རིང་ཞོགས་ཀའི་ཆུ་ཚོད་15་ནས་ཕྱིན་ནས་འདི་ད་ཕལ་ཆེར་ཆུ་ཚོད་དགོང་དག་མཚན་ཆུ་ཚོད་5་དང་ཕྱེད་ཀ་ཡན་འདུག་འདི། ཡིག་ཆ་ཐོན་ཐོར་ཡང་མང་པོ་རྒྱུགས་ཡིན་པ། ཨ་ནི་ཨ་ཕོ་ཁོ་རང་ཡང་ལས་མང་པོ་བྱེད་ར། ང་ལས་ཀ་མང་པོ་བྱས་ཡིན། དེ་རིང་ཡང་མང་པོ་རྒྱུགས་ཡིན། ད་ལས་ཀ་ཚར་ཡོད་མ་རེད་ད་ར། ད་རུང་ལས་ཀ་ཚར་ཡོད་མ་རེད། སང་ཉིན་སྣེ་ལེན་ཁང་ལ་འགྲོ་དགོས་ཡོད། तभी जो भी होगा देखा जाएगा भाई। ཨ་ནི་ད་དེ་རིང་ངེད་ཀྱི་ཡིག་ཆ་དེ་ག་རེ་ཨེབ་ལའི་བྱེད་ལེ་ནམ་དེ་ཡིག་ཆ་དང་པོ་དེ་རེ་ཤན་ཀར་བྱས། ཨ་ནི་གཉིས་པ་དེ་འདི་བྱིན་པ་ལོ། ཨའི་སི་ཐེབས་གསོ་ཡོད། ཐེབས་གསོ་ཨེབ་ལའི་བྱས་ཡིན། ད་ཕྱི་གི་ད་རེ་ད་རེ་བ་ད་དམིགས་བསལ་མེད་ར། ད་ཡིན་ན་རླུང་རྟ་བསྒྱུར་ན་ཡང་ཉི་མ་གཅིག་ག་རེ་ནི་ཡང་ཡོང་སྲིད་ཡོད་མ་རེད། ཡོང་སྲིད་རེད། འོ་དེ་གི་ད་ཐ་ན་ང་ཚོ་ཨ་བུ་ཁོང་མཉམ་དུ་ནོར་གླིང་ལ་སླེབས་དུས་ཡ་ཁོ་རང་ད་ནི་ཏེས་དེ་ལ་ལས་ཀ་ཐོན་ཤག་ཨེ་འདི་རུ་རེད་ཤག་ད་དེ་རིང་གི་བརྙན་ཐུང་འདི་ད་ང་ཨེ་འདི་རུ་ཞིག་ཆགས་སོང་། ད་ཡང་མ་མང་པོ་ཞིག་མགྱོགས་ཀྱི་ཟེར་ར། ད་ལས་ཀ་ད་ནི་ལས་ཀ་ཚང་མ་ཤག་ཡིག་ཆ་ཞིག་ཡོད། ཁོ་ཚར་ཡོད་མ་རེད། ང་ཚར་ཡོད་མ་རེད་ད། ད་རེ་ཤན་ཀར་ཚང་མ་ཚར་སོང་ཡོད། ཨའི་སི་དེ་ད་ནི་ང་ད་ནི་ཚང་མ་སོང་ན་ཨའི་སི་ཕོམ་རྒྱག་ཡ་ཆེ། ད་ནི་ངས་ཡིག་ཆ་མང་ཆེ་རོ་མི་དེ་ཕེ་ལ་བཞག་བཞག་ཡོད། ཊེ་ཝལ་ཨེ་ཇེན་སི་ཡོད། ཨ་ནི་ད་སང་ཉིན་ནི་པར་ལ་ད་ལྟ་ཡ་རེད། ཡ་ཡ་རྣམ་པ་ལྷན་ཚོགས། ད་དེ་རིང་གི་བརྙན་ཐུང་འདི་དེ་འདྲ་ཅིག་ང་མཚམས་བཞག་ཡ་ཡིན། ད་དེ་གྲོད་ཁོག་དང་དེ་ཙི་ཙི་རྒྱུ་དེ་ཞི་དེ། ད་ངས་ངོ་ར་ཉི་ཧོང་ལ་མི་ཉི་ཧོང་ལ་ཡག་པོ་ཟ་ཡ་རག་མ་སོང་ཡོ། ཡིག་ཆ་དེ་འདྲ་ཡོ། ད་བཟང་པོ་ཁོ་རང་གི་ད་ངས་བཟང་པོ་གི་ཅོ་མེན་ཅིག་ང་ལ་སྤྲད་སོང་། འོ་དེ་ཚ་བེ་རེ་ཤི་ད་རེ་ཡིན་པ་ད་ནི་དེ་ཁོ་རང་གི་ད་ཀེ་ཧྥེ་ཞིག་ད་འོ་དེ་འགྲམ་དུ་ལ། ཡ་ཡ་ནི། ག་རེ་ལཱསི་ཊི་ལ་ཡོད་ད་ཁྱེད་རང་། जय हिंद, जय भारत। ཨོ་ཁེ། ཨ་ནི་བཱའི་བཱའི། ཡོ་ཡོ། ཡོ་ཡོ། यहाँ पर टूरिस्ट लगभग आता है यहाँ पर बर्फ के टाइम में। बर्फ के टाइम में? बर्फ के टाइम में। अच्छा। यहाँ पर बर्फ पड़ती है नवंबर दिसंबर को। अच्छा। और यहाँ पर तो कोई ज़्यादा नहीं, 1000 बंदा घूम जाता है यहाँ पर आके। अच्छा। पानी का घेरा इतना है ना, हम लोग बहुत नीचे से क्रॉस नहीं कर पाया। अभी हम लोग Be careful, कुंगा। वाह, पानी बहुत ठंडा है। Chicken curry. ད་འདི་ག་ལ་ད་གོ་ནི་གོ་ནི་དེ་ཆུ་བླུགས་དེ་ཁོས་དེ། ཆུ་བླུགས་དེ་ད་གོ་ནི་གྲེ་བི་སུས་ར། ག་ནི་ང་ཚོ་ཇི་ཉམ་བྱས་ར་དེ་གྲེ་བི། ཨ་ནི་བ་ལ་མེ་ཚ་དེ་རེ་འབར་དེ་བྱས་བྱས་དེ།